བཀྲ་ཤིས་བདེ་ལེགས། སམ་བྷོ་ཊའི་དྲ་གནས་ཀྱི་བོད་ཡིག་གོམ་པ་དང་པོ་དོན་དག་འདུག་བྱས། ཨ་ནི་ཕ་གིའི་ག་ཚོད་རེད། ང་ཚོ་དྲ་རྒྱ་བརྒྱུད་བྱས་ད་མ་ཨ་ནི་འགྲེམས་སྤེལ་ཞུས་ཡོད་རེད། དེ་འགྲེམས་སྤེལ་ཞུ་དགོས་ཡག་གི་ཨ་ནི་དམིགས་ཡུལ་གཙོ་བོ་ག་རེ་ཞུས་པ་ཡིན་ན། ང་རང་ཚོ་བོད་ནང་ལ་ཡ་འཚར་ལོངས་བྱུང་བཞིན་པའི་རང་རིགས་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླའི་ཨ་ནི་བུ་ཕྲུག་ཚོ་ལ་ཡ་བོད་ཡིག་སྦྱང་ཡག་དང་། ད་ག་ནང་བཞིན་གྱི་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ནང་ལ་འཚར་ལོངས་བྱེད་བཞིན་པའི་ང་རང་ཚོ་བོད་རིགས་སྤུན་ཟླའི་བུ་ཕྲུག་ཚོ་བོད་ཡིག་སྦྱང་གནང་ཡག་ད་ག་ནང་བཞིན་གྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཨ་ནི་ནང་པའི་མི་རིགས་ཚོའི་ཨ་ནི་བུ་ཕྲུག་རྣམས་ལ་ཡ་ཨ་ནི་བོད་ཡིག་སྦྱང་ཡག་ཏུ་ཆ་རྐྱེན། ད་ག་ནང་བཞིན་གྱི་ཨ་ནི་ཕྱི་རྒྱལ་གྱི་ཅིག་ག་ཚོད་འཛམ་བུ་གླིང་གི་ཡུལ་གྲུ་ག་ས་ལ་ཡ་ཡོད་བསྡད་པའི་ཨ་ནི་བོད་པའི་སྐད་དང་རིག་གཞུང་། ཨ་ནི་ནང་པའི་ཆོས་ལ་སོགས་པ་དེ་ཚོ་ཚང་མ་ལ་དོ་སྣང་གནང་མཁན། དོ་སྣང་གི་ཐོག་ནས་ཨ་ནི་སྦྱང་འདོད་ཡོད་པའི་འཛམ་གླིང་གི་ཕྱི་རྒྱལ་གྱི་གྲོགས་པོ་ཚང་མ་ལ་ཅིག་བོད་ཡིག་སྦྱང་ཡག་གི་ཨ་ནི་གོ་སྐབས་དུ་མ་ཟད་འདུག་བསྐྲུན་ཡག་ཆེད་དུ་ང་ཚོ་ད་ལྟའི་དྲ་རྒྱ་དེ་འདུག་བྱས་བཟོས་རེད། ཨ་ནི་དྲ་རྒྱ་དེའི་ནང་དོན་ལ་ཆ་བཞག་གི་ཡིན་ན། སྤྱིར་བཏང་གི་ཨ་ནི་ད་ལྟ་དེ་གཟིགས་ཡག་ཡོད་པ་དེ་ནང་བཞིན་ཨ་ནི་ཀ་མད་30་ཐམ་པ། ད་བོད་ཡིག་ཐོག་མར་སྦྱང་མཁན་ཡིན་དུས་ཙམ་པ་ཀ་མད་30་ཐམ་པ་བྱས། དེ་ནས་དབྱངས་བཞི་བྱས། ཨ་ནི་དེ་ནས་ཟློས་རའི་ཡི་གེ་དེ་གས་ད་མགོ་འདོགས་བརྩེགས་གསུམ་ལ་སོགས་པའི་ཡི་གེ་དེ་གས་བྱས། དེ་གས་དེ་མ་ཨ་ནི་ཡི་གེ་འབྲི་སྟངས་རེད། ཡིག་གཟུགས་འབྲི་སྟངས་རེད། ད་ག་ནང་བཞིན་གྱི་ཨ་ནི་སྒྲ་འདོན་སྟངས་དེ་ཚོའི་གྲས་ལ་མར་འདུག་བྱས་ངོ་སྤྲོད་ཞུས། ཨ་ནི་དེའི་རྗེས་ལ་ཡ་ཨ་ནི་སྤྱིར་བཏང་གི་ང་ཚོ་རྒྱུན་ལྡན་གྱི་འཚོ་བའི་ནང་ལ་ཡ་ཨ་ནི་ཅིག་སྤྱོད་སྒོ་ཆེ་བའི་ག་རེ་ཟེར་རེད། ཅིག་ཨ་ནི་ཁྱིམ་ཆས་ཀྱི་རིགས། ད་ག་ནང་བཞིན་གྱི་སློབ་གྲྭའི་ནང་ལོགས་ཀྱི་ཅིག་ཨ་ནི་ཡིག་ཆས་དང་སློབ་གྲྭའི་འཛིན་ཁང་སོགས་པ་དེ་འདྲའི་ངོ་སྤྲོད་དེ་འདྲ་བྱས། ཨ་ནི་ནམ་དུས་དང་རེས་གཟའ་དང་ཨ་ནི་ཚོན་མདོག་དང་ཨ་ནི་གྲངས་དང་དེ་འདྲའི་གི་ད་གང་ལྟར་ཅིག་གི་རྣམ་གྲངས་མང་པོ་ཅིག་མར་འདུག་བྱས་དེ་ནང་ལ་ངོ་སྤྲོད་མདོར་བསྡུས་མདོར་བསྡུས་འདུག་ཞུས་ཡོད་རེད། འདི་གས་དེ་གང་ལྟར་སློབ་མ་ད་ལྟ་དེ་ལ་ཡ་ཐུགས་སྣང་གི་ཐོག་ནས་ཅིག་སྦྱང་བརྩོན་གནང་གི་ཡིན་ན། ཨ་ནི་ཟླ་བ་གཅིག་གི་ནང་ཁོངས་ལ་ཡ་ཏན་ཏན་ཨ་ནི་བོད་ཡིག་འབྲི་ཀློག་ཐུབ་པ་ཆགས་ཀྱི་རེད་ཅེས་ཞུ་གི་ཡིན། དེ་དང་མཉམ་དུ་ང་ཚོའི་ད་ལས་ཀ་འདིའི་ནང་ལ་ཡང་སྤྱིར་བཏང་གི་ཉམས་མྱོང་ཕུན་སུམ་ཚོགས་པ་དེ་འདྲ་ཞིག་མེད་དུས་ཙམ་པ་ལ། ཨ་ནི་གཅིག་གི་མ་འདང་པའི་ཆ་དེ་འདྲ་མང་པོ་ཞེ་པོ་ཅིག་ད་དེའི་ནང་ལ་ཡང་ཕལ་ཆེར་རྣམ་པ་ཚོས་གཟིགས་ཀྱི་རེད། དེ་ཚོའི་གྲས་ལ་ཡང་གཅིག་གི་རྣམ་པ་ཚོའི་ངོས་ནས་ཨ་ནི་འོ་ད་དེ་འདྲས་ལ་ཡང་འདི་འདུག་བྱས་པ་ལས་དེ་འདྲས་བྱས་ན་ཡག་གི་འདུག་བསམ་པའི་དེ་འདྲས་དགོངས་འཆར་དེ་འདྲས་ཡོད་པ་ཡིན་ན། ང་ཚོ་ལ་འདུག་གནང་བ་ཡིན་ན། མ་འོངས་པ་ལ་ཡང་ང་ཚོའི་གོམ་པ་གཉིས་པ་དེ་བཟོ་དུས་བར་ཏན་ཏན་ཨ་ནི་ཐུགས་ཕན་གསོས་པ་ཅིག་ཡོང་གི་རེད་བསམ་གྱི་འདུག་རྣམ་པ་ཚོ་ལས། བྱས་ཙང་འདི་ཡིན་དུས་ཙམ་པ་ལ་འདིའི་ཐོག་ལ་རྣམ་པ་ཚང་མ་ལོག་གིས་ཨ་ནི་ང་ཚོའི་དྲ་རྒྱ་དེ་བརྒྱུད་བྱས་ཨ་ནི་རྣམ་པ་ཚོ་ལ་བོད་ཡིག་ཡག་པོ་ཅིག་མཁྱེན་ཐུབ་ཡ་དང་། འདི་དང་མཉམ་དུ་ལ་ཡང་ང་ཚོ་ཨ་ནི་ལེགས་སྤེལ་ཉེས་འགོག་གི་དགོངས་འཆར་ལྷུག་སྩོལ་ཡོང་གི་འདུག་ཅེས་རེ་བ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས།